ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་ཀྱི་ལེའུ་29བ། རང་ཉིད་ལ་མཚོན་ན་ཡང་ཡུལ་ལུང་འདིར་ཡོད་དུས་བརྩོན་འགྲུས་ཅན་གྱི་དགེ་རྒན་དེ་མ་ཡིན་ནམ། ལྷག་བསམ་ཅན་གྱི་དགེ་རྒན་དེ་མ་ཡིན་ནམ། མར་མེ་ཚེ་འབར་འདྲ་བའི་དགེ་རྒན་དེ་མ་ཡིན་ནམ། ཡིན་ན་ཡང་སློབ་ཆེན་གྱི་གར་སྟེགས་སུ་རང་ལ་རྐང་འགྲིལ་ཤོར་སོང་། མཐོར་སྙེགས་ཀྱི་འདམ་གྱིས་བསླད་སོང་། ལྷག་བསམ་ཅན་གྱི་གངས་ལ་མེ་ཏོག་རྒྱས་སོང་། འབྱོར་ཕྱུག་ཅན་གྱི་ཡེ་ཤེས་ལྷ་མོར་ཆགས་སོང་། དོན་དངོས་དེ་གཞིར་བཟུང་ནས་བཤད་ཚེ། སློབ་ཆེན་འགྲིམ་པའི་རང་ཉིད་ནི། མཐོ་འབྲིང་མཐར་ཕྱིན་པའི་མོ་དང་བསྡུར་ཐབས་ཡེ་ནས་མེད་དེ། གནམ་ས་ལྟ་བུའི་བར་ཆད་ཤོར་ནས་ཡོད། རང་ཉིད་ནི་ཅི་འདྲའི་ཁྲེལ་མེད་ཅིག་དང་། མོ་རང་ནི་ཅི་འདྲའི་ཁྲེལ་ཡོད་ཅིག་རང་ཉིད་ནི་ཅི་འདྲའི་རྙོག་དྲ་ཆེ་བ་ཞིག་དང་། མོ་རང་ནི་ཅི་འདྲའི་དྭངས་གཙང་ལྡན་པ་ཞིག་རང་ཉིད་ནི་ཅི་འདྲའི་རང་དོན་ཁོ་ན་བསམ་མཁན་ཞིག་དང་། མོ་རང་ནི་ཅི་འདྲའི་གཞན་དོན་རྐྱང་རྐྱང་བསམ་མཁན་ཞིག་ཁོས་མར་མེ་ཚེ་འབར་ལ་མིག་ཟུང་གཡོ་བ་མེད་པར་ལྟ་ཞོར། མུན་ནག་ཕྱི་མའི་ཡུལ་ན་བར་དོ་ཡི་འཕྲང་ལམ་ཉུལ་བའི་གངས་ལ་མེ་ཏོག་དང་། འཇིག་རྟེན་དཀར་ངོགས་ཀྱི་འཕྲུལ་སྣང་གི་བསླུ་བྲིད་ཁྲོད་ན་རྒྱུ་བའི་རང་ཉིད་གཉིས་དེ་ལྟར་བསྡུར་བར། ཡིད་ལ་དེ་རིང་ཕྱི་དྲོར་ཨ་ཡེ་སྒྲོལ་མའི་ངག་ལས་ཤོར་བའི་ཚིག་དེ་ཤར་ཡོང་། དངོས་གནས་ཆུ་ལོག་ཅེས་པའི་འདྲེ་སྲིན་མ་རུངས་པ་དེས། མཛེས་སྡུག་གི་གངས་ལྷ་མེ་ཏོག་ཁྱེར་བ་ལས། མདོ་རྩ་མེད་པའི་བརྩོན་འགྲུས་རྒྱ་མཚོ་ཁྱེར་ན་ཅིས་མི་ཆོག་སྙམ་པ་ལ། རང་སེམས་ཀྱི་ཁ་ལོ་སྐྱིན་མ་ཐུབ་པར་སྐད་བྱུང་ནས་ངུས་སོང་། ངུ་སྐད་དེ་ཐོས་པས་རྫོང་དཔོན་འཇིགས་མེད་རབ་བརྟན་ནི་རླུང་བུ་ནང་བཞིན་ཅང་མ་འགོར་བར་ཁོའི་གམ་ལ་ལྡིང་ནས་འབྱོར་བྱུང་། ཁོ་བརྩོན་འགྲུས་རྒྱ་མཚོའི་གཞོགས་སུ་སྐྱིལ་མོ་ཀྲུང་དུ་བསྡད་མ་ཐག་ལག་པ་ཚུར་བསྲིངས་ནས་གམ་གྱི་གསར་བུ་སྟག་ཕྲུག་འདྲ་བ་དེའི་དཔུང་བ་དམ་དུ་བསྡམས་པར་བྱེད། དེ་ལྟར་བསྡམས་ནས་ཡུད་ཙམ་འགོར་རྗེས་ངུ་ངག་དང་བཅས། བརྩོན་འགྲུས་རྒྱ་མཚོ། ཁྱོད་ཀྱི་སེམས་ནང་གི་སྡུག་བསྔལ་བདག་གིས་ཡོངས་སུ་ཚོར་ཐུབ། ཚོར་ཐུབ་ཀྱང་ང་ཚོས་འཇིག་རྟེན་འདིར་ཕོ་ལས་བླངས་ཡོད་པས། མོ་སྨན་ཚོ་ནང་བཞིན་ངུ་མི་རུང་། ད་ཅི་ཁྱོད་ཀྱིས་ང་ལ་ཨ་ཕ་ཞེས་བོས་བྱུང་དུས། ངའི་སེམས་ནང་གི་སྐྱོ་གདུང་མང་བོ་ཞིག་གཙང་ཕྱག་ཐུབ་ཡོད། ད་ལྟ་ཁྱོད་འདི་ལྟར་ངུས་ཚེ། དེ་ནི་ངའི་སྡུག་བསྔལ་གྱི་སྣོན་མར་འགྱུར་བས། ང་ཡང་མི་འགྱེལ་བའི་ངེས་པ་མི་འདུག་འུ་གཉིས་གཏན་ནས་འགྱེལ་མི་རུང་། འུ་གཉིས་ཀྱིས་མུ་མཐུད་དུ་ལག་གདང་སྦྲེལ་དགོས། ལག་གདང་སྦྲེལ་ནས། ངས་བུད་མེད་མ་བསྒྲུབས་པའི་བྱ་བ་ཡོད་ཚད་ཡོངས་སུ་འགྲུབ་པར་བྱེད་དགོས། མོ་ཕྱི་མའི་ཡུལ་ནས་སེམས་བདེ་བ་ཞིག་བསྒྲུབ་དགོས། ཞེས་གཏན་ཚིགས་དང་ལྡན་པར་སྨྲ་བར་བྱེད། གཏན་ཚིགས་དེ་དག་གིས་བརྩོན་འགྲུས་རྒྱ་མཚོའི་ངུ་སྐད་རིམ་བཞིན་ཆད་སོང་བ་ལ། དེ་ནས་དུས་ཡུན་ངེས་ཅན་ཞིག་འགོར་མཚམས་སུ། ཁོས་སྐད་དམའ་མོས། གཏམ་ངན་འདི་གོ་རྗེས། ངའི་ཡིད་ལ་འཁོར་ཡོང་བའི་མི་དང་པོ་ནི་ཁྱོད་ཡིན། ཁྱོད་ནི་གངས་ལ་མེ་ཏོག་གི་ཨ་ཕ་ཡིན་པས་ངའི་ཨ་ཕ་ཡང་ཅི་ལ་མིན། ངས་མོ་ལོ་སར་སྐབས་སུ་བཤད་པའི་འཆར་གཞི་ལྟར་རྗེས་སུ་ཁྱེད་ཚང་གི་གཞིས་ཀའི་ནང་ཁང་བ་ལས་རྒྱུ་ཡིན། ཁྱོད་ལས་ཕྱིར་ངལ་གསོ་བྱས་ཚེ་དེ་གར་སྐྱོང་རྒྱུ་ཡིན། ཞེས་བརྗོད་འཕྲལ་ཡང་ཅི་ཞིག་དྲན་པ་ལྟར། ང་སློབ་གླིང་དེ་རུ་སྡོད་རྩིས་བྱས་པ་ནི་ནོར་འཁྲུལ་ཆེས་ཆེ་བ་ཞིག་རེད། དེ་བས་ཁེར་སྔོན་ལན་གྲུ་ནས་ཡོང་ཁར། ལས་གནས་ཤར་ལུང་ཚོ་དྲུག་སློབ་ཆུང་དུ་སྤར་རྒྱུ་བྱེད་ཡོད། ཚེ་ཐོག་འདིར་སློབ་ཆུང་འདི་ལས་གཞན་གང་དུ་ཡང་མི་འགྲོ། ཁྱེད་ཀྱི་བུ་མོ་རྣམ་དག་གི་རྗེས་སྐྱོང་བ་ཞིག་ཨེ་ཉན་ལ་འབད་ངེས། ད་དུང་འུ་གཉིས་སྡོད་ས་འདིར། མོར་རྗེས་དྲན་གྱི་མཆོད་རྟེན་ཞིག་ངེས་པར་བཞེངས་དགོས་སྙམ་ཡོད། ཅེས་སྨྲས་མ་ཐག་བྱིས་པ་ཞིག་དང་འདྲ་བར་མགོ་བོ་རྫོང་དཔོན་འཇིགས་མེད་རབ་བརྟན་གྱི་ཕྲག་པར་བསྙེས་ནས་བསྡད་བྱུང་། ཁྱོད་ཀྱི་དྲན་ཚུལ་དག་ཧ་ཅང་བཟང་བས། ངའི་སེམས་པ་བདེ་ལ་བབས་འགྲོ། རྗེས་དྲན་མཆོད་རྟེན་བཞེངས་པའི་སྐོར། བླ་མ་ཨ་ཚོགས་ཚང་གིས་ཀྱང་ང་ལ་གྲོས་བྱས་ཟིན་པར་བརྟེན། འགྲུབ་ངེས་པ་ཡིན། ང་ཚོ་མཉམ་འབྲེལ་གྱིས་བཞེངས་ན་ལེགས། རྫོང་དཔོན་འཇིགས་མེད་རབ་བརྟན་གྱིས་དེ་སྐད་བརྗོད་ཚར་བར། ལུས་པོ་ཇེ་དྲང་ལ་བཏང་ནས་མདུན་ཕྱོགས་ཀྱི་མར་མེ་ཚེ་འབར་ལ་བལྟས་ནས་མ་ཎི་འདོན་བྱུང་བ་ལ། བརྩོན་འགྲུས་རྒྱ་མཚོ་ཡང་ཁོ་དང་འདྲ་བར་རང་ཚུགས་ལྡན་པར་ཀྲོང་ངེར་བསྡད་དེ་མ་ཎི་བགྲང་ཞོར། མིག་འོད་རྣོན་པོར་མར་མེ་ཚེ་འབར་ལ་བལྟས་བྱུང་། ཚུལ་དེ་ནི་ཁོ་གཉིས་ཀྱིས་བླ་བསང་མའི་གཟུགས་བརྙན་གང་ཞིག་མར་མེ་ཚེ་འབུལ་གྱི་གཞི་ལ་བརྟེན་ནས་བླངས་ཏེ། མོའི་དགེ་རྩར་དམིགས་ནས་མ་ཎི་གྲངས་ཀ་གསོག་པ་དང་གཉིས་སུ་མེད། ཕྱི་ཉིན་ནངས་ཇ་འཐུང་རྗེས་ཕ་ནུ་གཉིས་ཀྱིས་མདང་དགོང་ཉལ་ཁར་གྲོས་བྱས་པ་ལྟར་རྩམ་ཁུག་ཆེ་བ་ཞིག་གྲ་སྒྲིག་བྱས། གྲ་སྒྲིག་དེ་འདྲ་བྱེད་དོན་ནི། གྲམ་པ་འདི་རྨ་ཆུར་ཐུག་སའི་བར་གྱི་གཞོགས་གཉིས་སུ། ས་གནས་མང་ཚོགས་ཀྱིས་རང་འགུལ་གྱིས་བླ་བསང་མར་ཚ་གསེར་ཕུལ་ས་ལས་ཡོད་པར། ད་ནི་ཕ་ནུ་གཉིས་མཉམ་པོར་དེ་དག་གི་སྟེང་རྩམ་པ་ཁ་སྣོན་རྒྱག་ཏུ་འགྲོ་རྒྱུ་ཡིན་ཟེར་བ་ལ། ཕ་རྒན་སངས་རྒྱས་སྐྱབས་ཀྱིས་དོན་དེ་བཟང་ཡང་དེ་འདྲ་འགོར་དུ་མ་འཇུག་ཕྱི་དྲོ་བླ་མ་ཚང་གིས་རྗེས་དྲན་མཆོད་རྟེན་གྱི་རྨང་འདིང་བར་རྟགས་རྒྱག་རྩིས་འདུག་ཁོང་གིས་སྐུ་སྲས་ལྷ་འབུམ་རྒྱལ་ཡང་ཡོང་ཡོད་པས། ལས་ཀ་འདི་སྔ་མོ་ནས་འགོ་རྩོམ་རྒྱུ་རེད། ཁོང་གིས་སྐུ་སྲས་ཆེད་དུ་དབུས་གཙང་ཕྱོགས་སུ་མཆོད་རྟེན་བཞེངས་པའི་ཐིག་རྩ་གཞུང་དུ་མངགས་པས། ད་ལྟ་ཕྱིར་ཡོང་ནས་མདོ་སྨད་ཕྱོགས་ཀྱི་དགོན་པ་འགའ་རེ་མཆོད་རྟེན་གཅིག་གཉིས་ཤིག་བཞེངས་མྱོང་རབས་ཟེར། འདི་འདྲའི་དོན་ཆེན་ལ་ང་ཚོ་མ་ཞུགས་ན་ག་ལ་རུང་། ཞེས་གཟབ་ནན་ངང་སྨྲས་བྱུང་བར། བུ་གཉིས་ཀས་མཉམ་པོར་ཡ་ལགས། ད་འགོར་མི་བྱེད། ཅེས་བཤད་མ་ཐག་རྩམ་ཁུག་ཁྱེར་ནས་རས་གུར་ལས་སྒོ་བུད། ཁོ་གཉིས་ཁར་སང་ཡོང་སའི་ཐིག་ལམ་དེར་བསྙེགས་ནས་ལམ་འགོར་བུད་པར། གཞུང་ལམ་གྱི་གཡས་ཕྱོགས་སུ་རྐང་ལམ་ཕྲ་མོ་ཞིག་གྲམ་ཁའི་ཕྱོགས་སུ་འཐེན་ཡོད་པ་རྡོག་པས་འཇལ་བཞིན་ཕྱིན། ཞིང་ཚིགས་འགའ་བརྒྱུད་མཐར་གཞི་ནས་དམར་མེ་37་རིག་སའི་རྔམ་ཁ་ཞིག་དང་འཕྲད་ལ། རྔམ་ཁ་དེ་རུ་གྲམ་པའི་གཡས་གཡོན་གྱི་གནས་མང་བོ་ཞིག་ནི་ལག་མཐིལ་གྱི་རི་མོ་ལྟར་གསལ་བོར་མཐོང་ཐུབ། ཕ་ནུ་གཉིས་ཀ་རྔམ་ཁ་དེ་གྲམ་པར་ཐུག་སའི་ཕྱོགས་སུ་སོང་བར། དེ་གར་ཚ་གསེར་འབུལ་ས་ཆེ་བ་ཞིག་བཙུགས་འདུག་སྟེ། མེ་བསྲེས་པ་ལེགས་ཐོག་ཚ་གསེར་འདྲེན་ཚུལ་ཡང་བཟང་བས། རྩམ་ཁུག་གི་ཁ་གདུགས་བཀྲོལ་ནས་རྩམ་པ་ཁ་སྣོན་བྱས། ཁོ་གཉིས་དེ་གར་ལངས་ནས་ཡུད་ཙམ་བསྡད་པའི་རིང་། བརྩོན་འགྲུས་རྒྱ་མཚོའི་མིག་ལམ་དུ་ཕར་ཕྱོགས་ཀྱི་ཐང་ང་རུ་ཁག་གི་ཞིང་ས་གྲམ་པར་ཐུག་ས་དང་། དེའི་སྨད་རྒྱུད་བཅས་སུའང་ཚ་གསེར་དབུལ་ས་སྐོར་ཞིག་འདུག་པ། དུ་བ་སྔོ་ལང་ལང་མཆེད་ཚུལ་ལས་མཐོང་། ཁོ་གཉིས་ཡོད་སའི་གྲམ་ཁ་དག་ཏུ་ཡང་དེ་འདྲའི་སྣང་ཚུལ་འདུག་པ་ལྟ་བྱེད་ཀྱི་ལམ་དུ་མངོན་པ་ལས་གསལ་བོར་རྟོགས། ལན་རེ་མི་ཚོའི་གཟུགས་བརྙན་ཡང་དུ་བ་བྱུང་སའི་གནས་དག་ཏུ་འགུལ་བར་བྱེད་པས། དེ་ཚོ་ཡང་རང་ཉིད་དང་འདྲ་བར་ཚ་གསེར་དབུལ་དུ་འགྲོ་མཁན་ཡིན་པ་ཤེས་ཐུབ། རྔམ་ཁ་དེ་ལས་མར་བབས་ཏེ། བརྩོན་འགྲུས་རྒྱ་མཚོའི་མིག་མཐའ་ལས་ཡང་བསྐྱར་མཆི་མ་བཞུར་བྱུང་། མཆི་མ་བཞུར་ཞོར་དུ་ཁོས་མདུན་ཕྱོགས་སུ་གྲག་འགུལ་མེད་པར་འགྲོ་བཞིན་པའི་ཕུ་བོ་སྐལ་བཟང་འབུམ་ལ་བལྟས་ནས། ཕུ་བོ་ལགས། དོན་ངོ་མར་ང་ནི་བརྩེ་དུང་གི་ཐད་དུ་ཁྱོད་དང་འདྲ་བའི་རྣམ་དག་ཅིག་མིན། ང་སློབ་ཆེན་དུ་ཞུགས་རྗེས་གངས་ལྷ་མེ་ཏོག་ལ་ཁྲེལ་མེད་བྱས་ཡོད། ཚུལ་དེ་མོས་ད་རག་བར་དུ་མི་ཤེས། མོས་མི་ཤེས་པ་དེ་ད་ལྟའི་ངའི་སེམས་ཀྱི་སྡུག་བསྔལ་ཆེས་ཆེ་བ་རང་ཡིན། ཟེར་ཞོར། ཁོ་དང་ཡེ་ཤེས་ལྷ་མོ་བར་གྱི་གཏམ་རྒྱུད་མཐའ་དག་སྦ་གསང་མེད་པར་བརྗོད་བྱུང་། སྐད་ཆ་དེ་དག་གོ་བས་སྐལ་བཟང་འབུམ་སྣ་བུག་ནི་སེམས་གཏིང་ནས་ནོར་ཡིད་ཆད་པ་འདྲ་སྟེ། ངོ་གདོང་སྔར་དང་མི་འདྲ་བར་ནག་རོག་གེར་སོང་ལ། ཁ་བརྡ་ནི་དེ་བས་ཀྱང་མི་ལྷོད་མཁན་ཞིག་ཏུ་གྱུར། ཚ་གསེར་ཕུལ་ནས་རེ་རེ་སླེབས་པར། ཁོས་རྩམ་ཁུག་གི་ཁ་གདུགས་བཀྲོལ་ནས་ནུ་བོའི་ཕྱོགས་སུ་བལྟས་ཡོང་བ་ལས། ཡིན་མིན་གྱི་སྐད་ཆ་ཚིག་གཅིག་ཀྱང་མི་སྨྲ། ཁོ་གཉིས་ཀྱིས་དེ་ལྟར་གྲག་མེད་ངང་དམར་མེ་37་གྱི་མི་ཚེ་ལས་པའི་ཚ་གསེར་ཕུལ་ནས་རེ་རེ་རྩམ་པ་ཁ་སྣོན་བྱས་རྗེས། གཞི་ནས་གྲམ་གནས་གང་ཞིག་རྨ་ཆུར་འདྲེས་སའི་གནས་དེར་སླེབས། དེ་ནི་ས་ཁུལ་ཅུང་ཡངས་ས་ཞིག་སྟེ། གནས་དེ་རུ་ཚ་གསེར་ཕུལ་ས་ཆེས་ཆེ་བ་ཞིག་ཀྱང་བཙུགས་འདུག་པ་དང་། ཚ་གསེར་འདྲེན་ཚུལ་གོང་ལྟར་བཟང་བས། རྩམ་ཁུག་ཞབས་ཀྱི་རྩམ་པ་ཅི་ཡོད་སྟེང་ལ་བྱོ་བར་བྱས། རྨ་ཀླུང་དལ་འབབ་རིང་མོས་ཡུལ་འདི་གར་བྱུང་མ་ཐག་པའི་གཏམ་རྒྱུད་ཡ་ང་བ་གང་ཞིག་རྦད་དེ་མ་གོ་བ་བཞིན། ཤང་ཤང་གི་རང་སྒྲ་སྒྲོག་ཞོར་ཤར་ནས་ཤར་གྱི་ཕྱོགས་སུ་བཞུར་གྱིན་འདུག་ཅིང་། རླབས་ཀྱི་ལག་པས་དེད་ཡོང་བའི་བྱེ་མའི་ཚོགས་ནི་གྲམ་གནས་ཕྱོགས་སུ་དུས་འབུར་ཆུང་ངུའི་ཚུལ་དུ་སྤུངས་ནས་ཡོད། དུས་འབུར་དེ་མཐོང་བར་ཕུ་བོ་སྐལ་བཟང་འབུམ་གྱིས་གཟབ་ནན་ངང་། བརྩོན་འགྲུས་རྒྱ་མཚོ། ཁྱོད་འདིར་ཤོག་ཅེས་ནུ་བོ་ཚུར་བོས་བྱུང་བ་དང་མཐུན་ནས། ཁྱོད་ཀྱིས་བྱེ་མའི་དུས་འབུར་དེའི་ངོས་སུ་གངས་ལྷ་མེ་ཏོག་གི་མིང་བྲིས་ཤིག་མིང་བྲིས་རྗེས་དེའི་སྟེང་དུ་བྱེ་མ་སྤུངས་ལ། དུར་གྱི་དབྱིབས་ལྟ་བུ་ཞིག་བཟོས་ཤིག་ཅེས་བཀའ་བསྒོས་སོང་། བརྩོན་འགྲུས་རྒྱ་མཚོས་ཕུ་བོའི་སེམས་དོན་རྟོགས་པས་མྱུར་དུ་ཕར་ཕྱིན་ནས་ལས་ཀ་དེ་སྒྲུབ་འགོ་བརྩམས། དུས་ཡུན་སྐར་མ་20་ཙམ་ལས་མ་འགོར་བར་ཁོས་བྱེ་མའི་དུས་འབུར་སྟེང་དུ་དུར་ས་ཆུང་ཆུང་ཞིག་གི་དབྱིབས་བཟོས་ཚར། ལས་ཀ་དེ་འགྲུབ་ཟིན་པ་མཐོང་བས་སྐལ་བཟང་འབུམ་ཚུར་ཡོང་ནས་དེའི་མདུན་ཐད་དུ་རྡེའུ་གུར་གསུམ་ཕྲེང་བར་བསྒྲིགས་རྗེས། ནུ་བོར་བསྟན་ནས། ཁྱོད་ཀྱིས་འདི་གར་པིས་བཙུགས་ནས་སྡོད་ཅིག་ ཕུ་བོའི་བསམ་ཚུལ་ལ་བླ་བསྲུང་མ་གང་གི་བླ་ནི་འདི་གར་གནས་ཡོད་སྙམ་པས། ཁྱོད་ཀྱི་སེམས་ནང་འགྱོད་གདུང་ཅི་ཞིག་ཡོད་ན་དྲང་མོར་ཞུས་ཤིག། དམ་བཅའ་ཅི་ཞིག་ཡོད་ན་ངག་ནས་སྒྲོགས་ཤིག། ལོ་རེའི་འདི་སྐར་ཉིན། གྲུབ་འབྲས་ཅི་བླངས་རྩིས་ཞིབ་མོར་རྒྱག་ཏུ་ཡོང་གི། ཞེས་བཀའ་མགུར་མཐོན་པོས་བརྗོད་འོང་། ཕུ་བོའི་གཏམ་ཚིག་དེ་དག་གོ་མ་ཐག་བརྩོན་འགྲུས་རྒྱ་མཚོའི་སེམས་ཀྱི་གཏིང་རིམ་ཞིག་ནས་སྡུག་པ་དང་སྐྱོ་བ། འགྱོད་པ་དང་གདུང་བ། དྲན་པ་དང་སྨྲེང་བ་བཅས་མིང་མི་ཐོགས་པའི་ཚོར་བ་མང་སྐྱེ་ལོག་བྱས་ནས་འཚང་ཡོང་བར། ངུ་སྐད་འདྲེས་མས་གངས་ལ་མེ་ཏོག། ང་བརྩོན་འགྲུས་རྒྱ་མཚོ་ཡིན། ད་ལྟ་ངས་ཁྱོད་ཀྱི་བླ་གནས་སའི་མདུན་ཐད་དུ་པུས་མོའི་ལྷ་ང་ས་ལ་བཙུགས་ནས་ཡོད། ང་འགྱོད་གདུང་གིས་གཟིར་ནས་ཡོད། སློབ་ཆེན་ནང་ངས་ཁྱོད་ལ་ཁྲེལ་མེད་བྱས་མྱོང་། ང་ཡེ་ཤེས་ལྷ་མོ་ཟེར་བའི་བུ་མོ་ཞིག་དང་འགྲོགས་མྱོང་། དོན་དག་དེ་ངས་ཁྱོད་ལ་གསང་མྱོང་། ཡིན་ན་ཡང་དེ་རིང་ནས་བཟུང་ང་ལ་གསང་བ་མེད། ཁྱོད་དང་འདྲ་བར་ཕྱི་གཙང་ནང་གཙང་ཞིག་ཏུ་ཡོང་བར་བརྩོན་འགྲུས་བསྐྱེད་ངེས། ང་གྲོང་ཁྱེར་དུ་འདུག་རྒྱུ་མིན། ང་ཤར་ལུང་ཚོ་དྲུག་སློབ་ཆུང་ནང་ཡོང་རྒྱུ་ཡིན། ངས་ཁྱོད་ཀྱི་ཇུས་འགོད་ལྟར་སློབ་གནས་གསར་བ་འཛུགས་སྐྲུན་བྱེད་རྒྱུ་ཡིན། སློབ་མ་གསར་བ་གསོ་སྐྱོང་བྱ་རྒྱུ་ཡིན། ངས་ཁྱོད་ཚང་གི་གཞིས་ཀའི་ནང་ཁང་བ་གྲ་དག་ལས་ངེས། ཁྱོད་ཀྱི་ཨ་ཕ་རང་གི་ཕ་མ་ནང་བཞིན་སྐྱོང་ངེས། བདག་གི་དམ་བཅའ་འདི་ཚོ་མ་གྲུབ་ན། ང་ས་ཡོམ་གྱིས་ནུབ་པར་གྱུར་ཅིག། ཆུ་ལོག་གིས་ཁུར་བར་གྱུར་ཅིག། མེ་ལོང་ནས་ཚིག་པར་གྱུར་ཅིག། རླུང་ནང་དུ་ཐིམ་པར་གྱུར་ཅིག། ཅེས་ངར་སྐད་འདྲ་བ་ཞིག་བསྒྲགས་ནས་བཤད་སོང་། སྐད་ཆ་དེ་ཚོ་ཧ་ཅང་ལྗིད་དེ། ལྕི་བ་གསེར་གྱི་སོ་ཕག་ནང་བཞིན་ཕུ་བོ་སྐལ་བཟང་འབུམ་གྱི་ཡིད་ལ་ཅལ་སེར་བབས་བྱུང་། སྐད་ཆ་དེ་ཚོ་ཧ་ཅང་ཡང་སྟེ། ཡང་བ་རླུང་གི་སྒྱུ་རྩལ་ལྟར་དུ་ཤར་ལུང་ཚོ་དྲུག་གི་མཁའ་དབྱིངས་སུ་འུར་གྱིས་ཁྱེར་ཟིན། དགུན་མཇུག་གི་ཉི་གཞོན་སྙོམས་གཏོང་བ་ཞིག་ཡང་བསྐྱར་སྟོད་ཕྱོགས་ཀྱི་སྐྱེས་རི་ཆེན་པོ་ཨ་མྱེས་སྲིན་པོ་ཡི་དབུ་རྩེ་ནས་དལ་བ་དལ་བར་འཕགས་བྱུང་བར། འོད་ཀྱི་ཟེར་མ་རེ་རེ་ནི་སུས་ཀྱང་ཁོག་པ་མེད་པར་རྫ་འདབས་ཀྱི་རི་ཕྲན་རེ་རེ་དང་། དེ་ནས་རི་ཕྲན་ཞོལ་གྱི་ལུང་བ་རེ་རེ། མཐུད་ནས་ལུང་ཟུར་གྱི་སྡེ་བ་རེ་རེར་སྔ་ཕྱི་བྱས་ནས་ཕོག་སོང་། སྒོར་ཐང་སྡེ་བ་ནི་ཉི་ཟེར་ཕོག་པ་ཅུང་སྔ་བའི་སྡེ་བའི་གྲས་ཀྱི་གཅིག་ཡིན་པས། ད་ནི་དུད་ཚང་སོ་སོའི་དུད་ཁུང་ལས་དུ་བ་མཚམས་ཆད་ལ་ཉེ། སྙོམས་གཏོང་བའི་ཉི་འོད་དེའི་འོག་ཏུ། ཧྲུའུ་ཅི་སངས་རྒྱས་སྐྱབས་ཚང་གི་སྒོ་ཁར་སྐལ་བཟང་འབུམ་སྣ་བུག་གི་བལ་ལྭ་སོ་རྒྱུ་མེད་པ་ཞིག་གི་ཐོག་ཚར་ལྭ་རྙིང་བ་ཕུར་ཐུང་སྐེད་པར་དྲངས་པ་ཞིག་གོན་ཏེ། ལག་སྐྱོར་འདྲུད་འཐེན་འཕྲུལ་ཆས་སོ་མ་ཞིག་གི་མགོ་སྒོམ་ཞོལ་དུ་ལྕགས་སྐུག་ཅིག་དྲངས་ནས་ཡང་ཡང་སྐོར་བཞིན་མཆིས། འཕྲུལ་ཆས་དེ་བར་མེད་དུ་སྒུལ་བ་དང་སྦྲགས་ནས་མགོ་སྒོམ་གྱི་ཆུ་གནོན་སའི་སྣོད་གྲུ་བཞི་མའི་ནང་རླངས་པ་དཀར་བོ་ཞིག་དལ་བུའི་ངང་འཁྱིལ་འདུག་སྟེ། དེ་ནི་ད་ཅི་བསྣམས་པའི་ཆུ་སྐོལ་དེ་འདྲ་ཞིག་གི་འཕྲུལ་ཆས་འདི་གྲས་སུ་འཇུག་ཐུབ་མེད་ཅེས་འཁང་ར་བྱེད་པ་དང་མཚུངས། ངས་ཚོད་ལྟ་ཞིག་བྱས། གཞོགས་སུ་གྲང་ངར་ལངས་འདུག་ཅིང་མགོ་ལ་བལ་ཞྭ་ཁམ་ནག་སོ་མ་དང་། ལུས་སུ་དམག་ལྭ་སེར་བོ་བར་ཚང་ཅན་སྙིང་རྗེ་མེད་པ་ཞིག་གོན་གནང་བའི་བརྩོན་འགྲུས་རྒྱ་མཚོས་དེ་སྐད་མ་ཤོར། ཕུ་བོའི་ལག་གི་ལྕགས་སྐུག་གླིང་ཁྲིད་སྔར་ལྟར་བསྐོར་བར་བྱེད་ཅིང་། ལྕགས་ཀྱི་དུད་ཁུང་འཁྱོག་པོ་ལས་དུ་བ་དཀར་བོ་འགའ་ཡོང་དུ་བཅུག་པ་ལས། འཕྲུལ་ཆས་དེར་ཐམ་ཐོམ་གྱི་སྒྲ་སྒྲོག་ཏུ་འཇུག་མ་ནུས། འཕྲུལ་ཆས་ད་རུང་བྲོས་མེད་པ་འདྲ། ཕུ་བོས་དེ་ལྟར་བརྗོད་པ་དང་འབྲེལ་ཏེ། ལག་པ་རྩུབ་མོ་དེས་འཕྲུལ་ཆས་ཀྱི་མགོ་སྒོམ་ལས་སྣེ་འགའ་ལ་རེག་རེག་ཅིག་བྱས། འཕྲུལ་ཆས་ཀྱི་རིགས་ལ་བཙན་པོ་བྱེད་ས་མི་འགྲོ་བས་ད་དུང་ཆུ་ཁོལ་སྣོན་ཞིག། བར་དེར་ཨ་ཕ་སངས་རྒྱས་སྐྱབས་ཀྱིས་ཚ་དེམ་རྙིང་བ་ལྕགས་ཀྱི་ཕྱི་ཤུན་ལ་བུ་ག་མང་བོ་བཏོད་ཡོད་པ་ཞིག་ཁྱེར་ཡོང་ནས་སྒོ་འགྲམ་དུ་འཇོག་ཞོར་དེ་ལྟར་བཤད་བྱུང་། ཁོའི་རྗེས་འབྲངས་ནས་ཚ་བོ་དོན་གྲུབ་ནོར་བུ་ཡང་ཅལ་ཅོའི་ངང་ཡོང་བ་མཐོང་བས་ངག་ནས། ཁྱོད་འདི་ལྟར་སྒོ་ཡོང་བར་ཆག་མི་འགྲོའམ། ཟེར་ཞོར་ཚ་བོ་པང་དུ་བཏང་རྗེས་ཕྱིར་ཁྱིམ་ནང་དུ་འཛུལ། ངོ་མ་རེད། ང་ཚོ་བྲེལ་དོན་མེད་པས་ཆུ་སྐོལ་བླུགས་ཏེ་ཡུད་ཙམ་ལ་སྒུག་ན་འགྲིག། སྐལ་བཟང་འབུམ་གྱིས་ཀྱང་ཨ་ཕའི་སྐད་ཆ་དེ་བདེན་པར་རློམ་པས་ནུ་བོར་དེ་འཕྲལ་འཆད་ཞོར། སྒོ་འགྲམ་དུ་ཕྱིན་ཏེ་ཐང་ནས་ཚ་དེམ་གླིང་ཁྲིད་འཕྲུལ་ཆས་ཀྱི་ཆུ་གནོན་སའི་སྣོད་གྲུ་བཞི་མ་དེའི་ནང་བླུགས་པ་ན། སྔར་དང་མི་འདྲ་བའི་རླངས་པའི་ཚོགས་ནི་ཐོད་ཐོད་དུ་མཆེད་དེ། ཁ་ལམ་དང་དབྱེར་མེད་ངང་འདྲེས་པར་གྱུར། སྐབས་དེ་ཚེ་རིང་ལྷ་མོས་གཡུས་ཁ་ནས་འོང་སྐུམ་སོགས་བུད་ཤིང་སླེ་བོ་ཆེ་བ་གང་ཁུར་ནས་སྒོ་ཁའི་ཕྱོགས་སུ་ཡོང་བ་བརྩོན་འགྲུས་རྒྱ་མཚོའི་མིག་ལ་ཐོགས། དེ་དུས་ཞི་མོའི་ཕོ་བ་མངོན་གསལ་དུ་འབུར་ཡོད་པ་དང་། སྒོས་སུ་ཕུ་བོའི་ངག་ལས་དེ་སྔོན་གངས་ལ་མེ་ཏོག་འདས་རྗེས་ཀྱི་ཟླ་ཕྱེད་མཚམས་སུ། མོའི་རྨི་ལམ་དུ་རང་གི་ཡུལ་གྱི་ཐིག་ལེ་དེ་ནང་སྒོ་ཕྱེ་ནས་ཁོ་ཚང་དུ་ཡོང་བ་རྨིས་པས། མོའི་རྣམ་ཤེས་ནི་གཞན་དུ་འཁྱམས་མེད་པར་ ཁྱོད་ཉག་ནས་ངའི་དྲུང་དུ་ཡོང་འདུག་པ་སོགས་གསོན་ཉམས་དོད་པོར་སྨྲས་པ་སོགས་དྲན་མ་ཐག་ལག་ནང་གི་ལྕགས་སྐུད་ཐང་ལ་བཞག་ཅིང་མྱུར་སྟབས་ཀྱིས་ཕར་ཕྱིན་ཏེ་ཕུ་བོའི་ལག་གི་ཚ་དུམ་ལེན་ཞོར་སྐུལ་མ་སྨྲས། ཞི་མིས་ད་ལྟ་ལས་ཀ་ལྗིད་མོ་རིགས་ལས་ན་མི་བཟང་བས། ཁྱོད་ཁོལ་ངས་འདུག་ཆོག་ཁྱོད་སོང་ནས་མོའི་ཁུར་བོ་དེ་ཁྱིམ་ནང་ལ་སྐྱེལ་རོགས་གྱིས་ཤིག་ཅེས་བཤད། སྐལ་བཟང་འབུམ་གྱི་གདོང་ལ་འཛུམ་ཞིག་ལངས་ཕྱིར། སློབ་ཆེན་པ་ནི་དངོས་གནས་མི་འདྲ་བ་རེད། ཆུང་མ་མ་བླངས་ཀྱང་བུད་མེད་ལ་ཇི་ལྟར་གཅེས་དགོས་པ་ཤེས་འདུག་ལབ་སོང་མ་དང་ཡེ་ཤེས་ལྷ་མོ་སུ་ཡིན་ཡང་ཁག་མི་འདུག་སེམས་པ་མི་འཕྲོག་པ་ག་ལ་སྲིད་ཅེས་བརྗོད་མ་ཐག་ཁྱི་ཁོལ་བླུགས་ནས་ཚར་ཡག་མིན་པའི་ཚ་དུམ་དེ་ནུ་བོའི་ལག་ཏུ་གཏད། མཐུད་ནས་ཁོས་ཆུང་མའི་མདུན་བསུས་ཏེ་བུད་སོང་ལ། མོ་དང་ཉེ་སར་སླེབས་དུས། ངས་རྒྱུན་དུ་ཁྱོད་ལ་ལས་ཀ་ལྗིད་མོ་རིགས་མ་ལས་ཞེས་སྨྲས་པ་མིན་ནམ། ལས་ཀ་འདི་འདྲ་ལས་ནས་ངལ་ཤོར་ཚེ་ཇི་ལྟར་བྱ། འུ་ཚང་དུ་འཁོར་བའི་གནམ་གཤིས་དེ་ནི་ང་ཚོར་མཚོན་ན་དམིགས་བསལ་ཅན་ཞིག་ཡིན་པ་ཁྱོད་ལ་མི་སྲིད་ལམ། ང་ཚོས་ཕྲུ་གུ་འདི་བདེ་བླག་ངང་འཇིག་རྟེན་ལ་ཡོང་དུ་འཇུག་དགོས། བརྩོན་འགྲུས་རྒྱ་མཚོར་རྩིས་འཕྲོད་དུ་འཇུག་དགོས་པ་ཡིན། རྫོང་དཔོན་འཇིགས་མེད་རབ་བརྟན་སེམས་བདེ་རུ་འཇུག་དགོས། ཞེས་ཟེར་ཞོར་ཆུང་མའི་རྒྱབ་ཀྱི་སླེ་བོ་པང་དུ་བླངས་ནས་གོམ་པ་ཉེར་ལེན་བྱེད་ཀྱིན་རྒྱ་སྒོའི་ནང་འཛུལ་བར། ཚེ་རིང་ལྷ་མོ་ལ་ཡིན་མིན་གྱི་སྐད་ཆ་ཅི་ཡང་མེད་དེ། ལག་སྐྱོར་འདྲུད་འཐེན་འཕྲུལ་ཆས་ཀྱི་ཕྱོགས་སུ་ལྟ་ཞོར་ཁྱོ་གའི་རྗེས་འབྲངས་ནས་དལ་བ་དལ་བར་ཁྱིམ་ནང་དུ་ཕྱིན། ཆུ་ཚོད་1་ཙམ་གྱི་མཚམས་སུ་ཕུ་ནུ་ཟུང་ལ་དབང་བའི་ལག་སྐྱོར་འདྲུད་འཐེན་འཕྲུལ་ཆས་ནི་རྫོང་མཁར་དང་རྒྱང་ཐག་དེ་འདྲ་མི་རིང་བའི་རྒྱ་སྡེ་ཆེན་པོ་ཞིག་གི་ནང་དུ་མངོན། སྐལ་བཟང་འབུམ་གྱིས་འཕྲུལ་ཆས་དེར་ཁ་ལོ་བསྒྱུར་ནས་གཞུང་ལམ་འགྲམ་གྱི་གཞིས་ཀ་ཆེན་པོ་དེའི་སྒོ་ཁར་བརྟན་སེར་བསྡད་དེ་ཐམ་ཐོམ་གྱི་སྒྲ་ཆད་དུ་བཅུག་པར། རྒྱ་སྒོ་ཆེན་པོ་ལས་རྒྱ་དམག་གཟུགས་རིང་ཤ་མདོག་དཀར་ལ་ལུས་སུ་རང་དང་འདྲ་བར་དམག་ལྭ་སེར་བོ་བར་ཚང་ཅན་གོན་པ་ཞིག་བུད་ཡོང་སྟེ། གཞན་ལ་འཛུམ་བག་གྲོལ་ཞོར་རྒྱ་སྐད་ཀྱིས། སློབ་གཙོ་ལགས། ཁྱོད་ཡོང་བ་ཡིན་ནམ། ཁྱིམ་ནང་དུ་འགྲོ། ཞེས་འགྲུལ་བ་གདན་འདྲེན་བྱས་ཡོང་། དེ་ལ་བརྩོན་འགྲུས་རྒྱ་མཚོ་འཁོར་སྒམ་ལས་མར་བབས་ཏེ། ཕར་ཕྱིན་ནས་ཁོ་ལ་ལག་འཇུ་ཞིག་བྱས་འཕྲལ། ངག་ནས། ཁྱིམ་ལ་སོང་ནས་འདུག་ཁོམ་མེད། ཁྱོད་ལམ་ལ་ཆས་ཟིན་ཚེ་ང་ཚོ་ད་འགྲོ། རྫོང་དཔོན་འཇིགས་མེད་རབ་བརྟན་དེ་རིང་ཤིང་ཆ་ཉོ་ས་རུ་སྒུག་ངེས་ཟེར་བས། ད་ཕལ་ཆེར་ཡོང་ཡོད་སྲིད། ཅེས་བརྗོད་པ་དང་། དེ་ནས་སྐལ་བཟང་འབུམ་བསྟན་ནས། ཤིང་བཟོ་གྲོ་ལགས། འདི་ནི་ངའི་ཁྱིམ་ན་ཡོད་པའི་ཕུ་བོ་ཡིན། ཁྱོད་གཉིས་ཀྱིས་ངོ་ཤེས་རེ་བྱ་རོགས། སློབ་གྲྭ་ཚོགས་རྗེས་སུ་ང་མི་ཁོམ་པར་བརྟེན། ཁྱོད་ཀྱིས་ཁང་བ་ལས་དུས་གཙོ་བོ་ཁོ་དང་གྲོས་ཁ་བསྡུར་དགོས། ཁོ་ལ་ཉམས་མྱོང་ཡོད་པས། ཁོའི་ངག་བཀོད་ལྟར་ལས་དགོས་པ་ཡིན། ཞེས་ཕན་ཚུན་མཚམས་སྦྱོར་བྱས། ང་ལོ་སར་སྔོན་དུ་ཡོང་དུས་ཁོ་ཕལ་ཆེར་མེད་པ་འདྲ། ཤིང་བཟོ་གྲོ་ཡིས་དེ་སྐད་སྨྲ་ཞོར་ཚུར་ཡོང་ནས་སྐལ་བཟང་འབུམ་ལ་ལག་འཇུ་བྱས་སོང་། ཁོ་དེ་དུས་ཁུ་ཐོག་ཏུ་ཕྱིན་པ་རེད། རང་དོན་ཞིག་སྒྲུབ་པར་ཕྱིན་པ་རེད། བརྩོན་འགྲུས་རྒྱ་མཚོས་འདང་ཞིག་བརྒྱབ་རྗེས་དེ་ལྟར་ལན་དོན། དེར་ཤིང་བཟོ་གྲོ་ཡིས་ང་ཕལ་ཆེར་ལམ་ལ་ཆས་ནས་ཡོད། འགྱིག་བཟོས་འཕྲུལ་རྩི་ཟླུམ་པོ་ཞིག་དང་འབྲི་དེབ་གཞན་སྨྱུ་གུ་བཅས་བཟུང་བས་ཆོག་ཁྱོད་གཉིས་ཡུད་ཙམ་སྒུག་རོགས། ཞེས་བཤད་འཕྲལ་ཕྱིར་ཁྱིམ་ནང་འཛུལ། དུས་ཚོད་སྐར་མ་འགའི་རྗེས་སུ་ཁོས་ལག་ཁུག་ཧྲ་བོ་གཅིག་དང་ལག་འབོབ་མཐུག་པོ་གཉིས་བཟུང་ནས་སྒོར་བུད་ཡོང་ལ། ལག་སྐྱོར་འདྲུད་འཐེན་འཕྲུལ་ཆས་ཀྱི་གཞུག་སྒམ་དེར་བརྩོན་འགྲུས་རྒྱ་མཚོའི་ཁ་གཏད་དུ་བསྡད་པར། སྐལ་བཟང་འབུམ་གྱིས་ལས་སླ་མོའི་ངང་འཕྲུལ་ཆས་དེར་ཐམ་ཐོམ་གྱི་སྒྲ་གྲག་ཏུ་བཅུག་པ་དང་འབྲེལ་ཏེ། ཁ་ལོ་ཡང་མོར་བསྒྱུར་ནས་རྫོང་མཐའི་ཤིང་ཚོང་ར་བར་དམིགས་ཏེ་བསྐྱོད། ཤིང་ཚོང་ར་བའི་སྒོ་ཆེན་ཁར། རྫོང་དཔོན་འཇིགས་མེད་རབ་བརྟན་དང་ཁ་ལོ་བ་ལོ་ཆུང་གཉིས། པེ་ཅིན་རྟགས་ཅན་གྱི་འཇིབ་འཁོར་ལྗང་སེར་སོ་མ་ཞིག་གི་ནང་སྒུག་ནས་འདུག་བརྩོན་འགྲུས་རྒྱ་མཚོ་སོགས་ཉེ་སར་སླེབས་པ་མཐོང་བས་ཐང་ལ་བབས་པ་དང་། ཕན་ཚུན་འཚམས་འདྲི་དང་། ལག་འཇུ་སྟབས་བདེ་རེ་བྱས་རྗེས་ཚོང་རའི་ནང་ཉུལ་འགོ་བརྩམས། རྫོང་དཔོན་དང་ཤིང་བཟོ་གཉིས་ཀ་ཧ་ཅང་འདྲིས་ཡོད་དེ། ཕན་ཚུན་གཏམ་གླེང་གི་བར་དུ་ཀུ་རེ་སྣ་ཚོགས་ཀྱང་བྱས་ཡོང་བར། ཚོང་ར་ཧྲིལ་བོར་ཇི་ལྟར་ཉུལ་ཚར་བའང་ཚོར་མ་བྱུང་། མཇུག་མཐར་ཁོ་ཚོས་བློ་ཁ་བསྡུར་བར། ཚོང་རའི་གྲུ་ཟུར་དུ་ཀ་གདུང་ལྕམ་གསུམ་འཛོམས་པའི་ཚོང་ཁང་ཆེ་བ་ཞིག་ཡོད་པ་དེ་ཀུན་གྱི་བློ་ངོ་དང་འཚམ་བཞིན་པས། དེ་གར་སོང་སྟེ། སྔ་མོ་ནས་ཤོག་དཀར་ངོས་ཁང་བ་བཟོ་སྐྲུན་གྱི་རི་མོ་སྟབས་བདེ་བཀོད་ཡོད་པ་དེ་མཐར་བཅད་ཅིང་། ཤིང་ཆ་ག་ཚོད་དགོས་པ་སྤྱིའི་ཆ་ནས་གཏན་འབེབས་གནང་སྟེ། རིན་གོང་བསྟན་པ་ལ་ཚོང་བདག་དང་ཉོ་མཁན་གྱི་འདོད་བློ་ཐད་ཧེ་བག་ཆེན་པོ་མ་བྱུང་བས། དེ་ཚང་དུ་རྟ་དངུལ་སྒོར་500་བཞག་སྟེ། ཟླ་3་པའི་ཟླ་མཇུག་ལ་ཤིང་ཆ་འདྲུད་དུ་ཡོང་ངེས་ཚུལ་སོགས་གཏན་ལ་ཕབ། རྫོང་དཔོན་འཇིགས་མེད་རབ་བརྟན་ནི་ཉིན་ལྟར་ཟི་ལིང་དུ་ཚོགས་འདུ་ཞིག་ལ་འགྲོ་བཞིན་ཡོད་དེ། ཕྱི་དྲོའི་ལས་གྲོལ་སྔོན་དུ་མིང་ཐོ་བཀོད་པས་ཆོག་ཟེར་བར། ཁོས་དེར་ཡོད་ཀྱི་མི་རྣམས་ཁྲིད་ནས་རྫོང་མཁར་ཉེ་འདབས་ཀྱི་ཁ་ཆེའི་ཟ་ཁང་ཞིག་གི་ནང་། ཁང་བ་ཆུང་ངུ་སོ་རྒྱུ་མེད་པ་ཞིག་བདམས་ཏེ་གསོལ་སྟོན་སྟབས་བདེ་ཞིག་བཤམས། ལུག་ཤ་རྔོན་ཅིང་ མཐེབ་ཐིག་བཀོད་བཞིན་པའི་བར་གླགས་དེར། ཁོ་ཚོས་ཡང་བསྐྱར་ཁང་བའི་བཟོ་སྐྲུན་གྱི་རི་མོ་བྲིས་འདུག་པའི་ཤོག་བུ་དེ་བླངས་ནས། བྱེ་བྲག་གི་ཆ་ཀུན་ལ་བློ་ཁ་བསྡུར་ན་ཡང་། སྔར་བས་ཡན་གྱི་འཆར་གཞི་ཞིག་འདོན་རྒྱུ་མ་བྱུང་བ་ལ། རྫོང་དཔོན་འཇིགས་མེད་རབ་བརྟན་གྱིས། ད་འདི་ལྟར་ཐག་གཅོད་བྱས་ན་འགྲིག་སྔར་གྱི་གཞིས་ཀ་ལས་ཕྱིའི་མཁར་གྱང་སོར་འཇོག་དང་། སྒོ་ཆེན་ལས་སའི་གནས་བཅས་ལ་ཡང་སྒུལ་རྒྱུ་མེད། ཁང་བ་སོ་མ་ཅན་བདུན་པོ་སྒོ་ཁར་གཏན་ནས་ལས་དགོས། སྒོ་ཆེན་གྱི་གཡས་གཡོན་དུ་མེ་ཁང་ཞིག་དང་མཛོད་ཁང་ཞིག་ཡོད་ན་རབ་ཡིན། ཞིང་གྲོང་གི་ཁྱིམ་ཚང་ཞིག་ལ་དེ་དག་ཁ་ཚང་ཡོད་ན་བཟང་། མེ་ཏོག་ར་བ་སོགས་ནི་ཁང་བ་འགྲུབ་རྗེས་སུ་ཇུས་འགོད་བྱས་ཆོག་ཅེས་བརྗོད་པར། ཚང་མས་དེ་རེད་ཟེར་ཞོར་ཡང་བསྐྱར་ཤོག་བུ་དེར་གསལ་བོ་ཞིག་བལྟས་སོང་། དེ་རྒྱ་ཐོན་རྗེས་ཤིང་བཟོ་ཀྲོ་ཡིས། ཕྱི་དྲོ་ཁྱིམ་ནང་ལས་ཀ་ཞིག་ཡོད་པས་འགྲོ་རན་ལ་སླེབས་ཟིན། ཕྱིས་སུ་ཤིང་ཆ་དྲུད་དུས་རང་ཉིད་འབོད་དུ་ཡོང་རྒྱུ་མ་བརྗེད། འདི་འདྲའི་འགྲོ་སྒོ་ཆེན་པོ་སྟོན་བཞིན་པར། ཤིང་ཆ་དག་གི་སྤུས་ཀ་དང་ཆེ་ཆུང་སོགས་ངས་རེ་རེ་བཞིན་བསལ་རྒྱུ་ཡིན། ཁྱོད་ཚོ་སེམས་བདེ་མོ་བྱོས་ཞེས་སྨྲས་ཏེ་ལམ་ལ་ཆས་རྩིས་བྱེད། ཁ་ལོ་བ། ཁྱོད་སོང་ང་ཤིང་བཟོ་ཁོ་རང་ཁྱིམ་དུ་སྐྱོལ་ཅིག་རྐང་ཐང་ལ་སོང་ན་ལམ་ཐག་རིང་བོ་ཡོད། རྫོང་དཔོན་འཇིགས་མེད་རབ་བརྟན་གྱིས་དེ་ལྟར་མངགས་བཅོལ་བྱས་རྗེས་ཡང་ཅི་ཞིག་དྲན་པ་ལྟར། ཕྱིར་ཡོང་ཁར་ནོམ་རྒྱུའི་ཚོང་ཁང་ནང་དུ་ཆང་ཅུང་ལེགས་ཤོས་རེ་ཉོས་ཤོག་ད་རེབ་ཀྱི་ཚོགས་འདུར་ཁུལ་སློབ་གསོ་ཅུས་ཀྱི་ཅུས་ཀྲང་ཕུན་ཚོགས་བཀྲ་ཤིས་ཀྱང་ཡོད་བཞིན་པས། ཁོང་ལ་བཀའ་དྲིན་ཞིག་ཞུས་ན་འགྲིག་ཤར་ལུང་ཚོ་དྲུག་སློབ་ཆུང་གསར་བ་ལས་པའི་ཐད་ཁོས་རྒྱབ་སྐྱོར་མི་ཉུང་བ་གནང་ཟིན། མ་དངུལ་མང་བོ་ཞིག་འདི་ཕྱོགས་སུ་བསྐོར་ཡོད། གལ་གནད་ཀྱི་ལས་གནས་སུ་ནུས་ལྡན་གྱི་འགོ་ཁྲིད་ཅིག་ཡོད་ན་མི་འདྲ་བ་ཡིན། ཞེས་རྗེས་སུ་ཡི་རང་གི་ཉམས་དང་བཅས་ཏེ་སྨྲས་བྱུང་། ཡ་ལགས། འོ་ན་ངེད་གཉིས་ད་འགྲོ་རྒྱུ་ཡིན། ཁྱོད་ཚོ་དལ་མོ་བྱོས། ཁ་ལོ་བས་དེ་ལྟར་བཤད་རྗེས་ཤིང་བཟོ་དང་འགྲོགས་ནས་ཟ་ཁང་ལས་ཕྱིར་བུད།